我自己觉得，如果达赖在生前啊，不能很好的解决这个问题啊，他会留下一连串的难题，他有可能使得西藏这个问题成为一个死结。 ཉེ་ཆར། རྒྱ་ནག་དམར་ཤོག་གི་སྟངས་འཛིན་འོག་ནས་ཨ་རིར་འབྱོར་པའི་དེ་སྔོན་དབུས་ཀྱི་དམར་ཤོག་ཚོགས་པའི་སློབ་གྲྭའི་སློབ་དཔོན་ཚའེ་ཞཱ་ནས་བོད་དང་འབྲེལ་བའི་གནད་དོན་ཁག་ཅིག་གླེང་ཡོད་ཅིང་། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་ནས་ཁོང་ལ་བཅར་འདྲི་ཞུ་སྐབས། མཉམ་དུ་བོད་སྐད་སྡེ་ཚན་གྱི་དྲི་བར་ལན་འདེབས་གནང་པའི་ཁོངས་སུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ཕྱིར་ཕེབས་གནང་ཕྱོགས་དང་། རང་སྐྱོང་གི་གནས་སྟངས། བོད་ཀྱི་གནད་དོན་སེལ་ཐབས་སོགས་ཀྱི་ཐད་ཁོང་གིས་གཟིགས་ཚུལ་གསུངས་ཡོད། 到了晚年啊，他希望叶落归根，回到布达拉宫。然后呢，这个就是高层呢也是有过的。 ཁོང་སྐུ་ན་བགྲེས་རུ་ཕེབས་དུས་ཕ་ཡུལ་དང་ཕོ་བྲང་པོ་ཏཱ་ལར་ཕྱིར་ཕེབས་གནང་འདོད་ཡོད་ལ། རྒྱ་ནག་གི་མཐོ་རིམ་ནང་ལ་ཡང་བསམ་བློ་འདི་ལྟར་བྱུང་མྱོང་ཡོད། དེ་ཡང་ཆབ་སྲིད་ཀྱི་ཁོར་ཡུག་གུ་ཡངས་དང་། དམར་ཤོག་ཚོགས་པའི་ནང་གུ་ཡངས་ཀྱི་བསམ་བློ་ཡོད་མཁན་གྱིས་གཙོ་བོ་བྱས་ཏེ་མཐོ་རིམ་ལ་སླེབས་པའི་སྐབས་སུ་ལས་དོན་འདི་བྱེད་འདོད་ཡོད། ཡིན་ན་ཡང་རྟག་ཏུ་ཀླད་རྙིང་མཁྲེགས་བཟུང་གི་བསམ་བློ་གཏོང་མཁན་ནས་བཀག་འགོག་བྱས་ཏེ། ཁོང་གིས་ཁ་བྲལ་གཏོང་རྒྱུ་དང་ཁོང་ཕྱིར་ཕེབས་གནང་ན། རྒྱ་ནག་དམར་ཤོག་གཞུང་གིས་བོད་ལ་ཡོད་པའི་ཤུགས་རྐྱེན་གྱི་ནུས་པར་གཡོ་འགུལ་ཐེབས་རྒྱུ་ཡིན་པར་ངོས་འཛིན་བྱེད་ཀྱི་ཡོད། གང་ཡིན་ཞེ་ན། དམངས་ཡོངས་ཀྱི་ནང་ནང་པ་སངས་རྒྱས་པའི་བསྟན་པར་དད་གུས་བྱེད་པའི་ས་ཆ་ཞིག་རེད། 信教的一个地方，精神领袖就达赖，和你的政治领袖江、胡，这些人怎么来平衡？那么 ཡང་བསམ་པའི་ཐོག་གི་དབུ་ཁྲིད་ཏཱ་ལའི་བླ་མ་མཆོག་དང་། ཆབ་སྲིད་ཀྱི་འགོ་ཁྲིད་ཅང་ཙེ་མིན་དང་ཧུའུ་ཅིན་ཐའོ་མི་སྣ་འདི་ཚོ་དང་གང་འདྲ་བྱས་ཏེ་དོ་སྙོམས་ཡོང་གི་ཡོད། དེར་བརྟེན་ལོ་རྒྱུས་དང་རིག་གཞུང་གོམས་སྲོལ་ལ་སོགས་པ་རྨང་གཞི་བརྟན་པོ་ཡོད་པ་དེ་ད་ཡོད་ཀྱི་སྲིད་དབང་ལས་རྣམ་པར་རྒྱལ་བའི་སྟོབས་ཤུགས་ཆགས་སྲིད་པས། དེའི་དབང་གིས་ཏཱ་ལའི་བླ་མ་མཆོག་བོད་ལ་ཕྱིར་ཕེབས་གནང་ན་གང་འདྲ་ཆགས་ཡོང་སྙམ་པའི་ཁོང་ཚོར་དོགས་པ་ཡོང་གི་ཡོད་ལ། གཅིག་བྱས་ན། རྒྱ་ནག་གི་དབུས་ཀྱི་སྲིད་དབང་གི་གནས་བབ་ལ་གཡོ་འགུལ་ཐེབས་མི་ཡོང་ངམ་སྙམ་པ་ཡོང་གི་ཡོད། འདི་ཕྱོགས་གཅིག་རེད། 第二点是什么呢？我个人认为啊，其实往往有些事情很坏，坏在哪里？坏在地方。 ང་རང་སྒེར་གྱི་ལྟ་ཚུལ་ནི། དངོས་གནས་བྱས་ན། གནད་དོན་འགའ་ཤས་རྟག་ཏུ་ཧ་ཅང་གི་ངན་པ་ཡོད། ངན་པ་ཡོད་པ་དེ་ས་གནས་ལ་ཆགས་ཤིང་། དཔེར་ན། རང་སྐྱོང་ལྗོངས་ནང་ཤིན་ཅང་དང་དེ་མིན་རང་སྐྱོང་ལྗོངས་ཀྱི་ས་གནས་སུ་དམར་ཤོག་གཞུང་གི་སེམས་འཚབ་ཡོད་པའི་གནད་དོན་འདི་འུད་སྒྲོག་ངང་ཚབས་ཆེ་རུ་བཏང་པ་དང་། གནད་དོན་ཁ་ཤས་ཚབས་ཆེན་པོ་ཡོད་པ་འུད་སྒྲོག་བྱས་ཏེ། ལས་དོན་འདི་བསྒྲུབ་རྒྱུར་བཀག་འགོག་བྱེད་ཀྱི་ཡོད། དང་ཐོག་མི་དེ་ཚོས་ས་གནས་སུ་འགོ་ཁྲིད་བྱས་པའི་དབང་ཆར་གཡོ་འགུལ་ཐེབས་ཡོང་སྙམ་སྟེ། གནད་དོན་ཚབས་ཆེ་རུ་བཏང་ནས། རིམ་པ་གོང་མ་ནས་དངུལ་དང་གོ་གནས། དབང་ཆ་སོགས་རག་ཐབས་འདི་ལྟར་བྱས་ཏེ། གོང་རིམ་ནས་ཐོན་ཁུངས་དང་དགོས་མཁོ་སྤྲད་པ་བརྒྱུད། བོད་ལ་སྟངས་འཛིན་བྱེད་ཀྱི་ཡོད། གལ་ཏེ་ཏཱ་ལའི་བླ་མ་མཆོག་གི་གནད་དོན་འདི་ཐག་གཅོད་ཡག་པོ་བྱུང་ན། རིམ་པ་གོང་མ་ནས་དེ་བས་མང་བའི་ཐོན་ཁུངས་དང་གོ་གནས། དབང་ཆ་རག་ཐབས་ཀྱི་ཁ་གཡར་ས་མེད་ལ། གཤམ་འོག་གི་སྤྱི་ཚོགས་ལ་དེ་ལས་ལྷག་པའི་བཙན་གནོན་བྱེད་ཐབས་མེད་པར་འགྱུར་རྒྱུ་ཡིན་པས། ངའི་བསམ་པར་བར་གྱི་རིམ་པ་འདི་ཧ་ཅང་གི་ངན་པ་ཡོད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་རང་བཙན་རྩོད་གནང་གི་མེད་པས། འདི་རྒྱ་ནག་གི་ཆེས་མཐོའི་དཔོན་རིགས་ཀྱིས་གསལ་པོ་ཤེས་ཀྱི་ཡོད་མེད་སྐོར་གླེང་སྐབས། ཚའེ་ཞཱ་ནས་བརྗོད་པར། 觉得并不是清楚和不清楚，是这个集权政权的本性决定了的，它不会让你真正的享有这个自治的权利。 ངའི་བསམ་པར་གསལ་པོ་ཡོད་དང་མེད་ཀྱི་གནད་དོན་ཞིག་མ་རེད། འདི་ནི་དབང་སྡེམ་གྱི་སྲིད་དབང་སྒེར་གཅོད་པའི་རང་གཤིས་ངོ་མ་དེ་རང་གིས་ཐག་བཅད་པ་ཞིག་ཡིན་པས། རང་སྐྱོང་ངོ་མ་ལོངས་སྤྱོད་བྱེད་པའི་ཐོབ་ཐང་སྤྲོད་ཀྱི་མ་རེད། ཕྱི་ཚུལ་ལ་རང་སྐྱོང་དང་། དོན་དངོས་ཐོག་སྟངས་འཛིན་བྱེད་ཀྱི་ཡོད། དེ་ནི་མི་རིགས་རང་སྐྱོང་མ་རེད། མི་རིགས་སྟངས་འཛིན་རེད། ཐབས་ལམ་འདྲ་མིན་སྣ་ཚོགས་ཀྱི་ཐོག་ནས་བོད་ལ་ཕྱིར་ཕེབས་གནང་རྒྱུར་བཀག་འགོག་དང་། བོད་མི་མང་ལ་དབང་དགོས་པའི་ཐོབ་ཐང་བསྐྱར་གསོ་བྱ་རྒྱུར་བཀག་འགོག་བྱེད་ཀྱི་རེད། གནད་དོན་བོད་པའི་ཕྱོགས་སུ་ལྷག་མེད། དེ་སྔོན་ངས་སློབ་ཁྲིད་བྱེད་སྐབས། ང་ཚོ་དབུས་ཀྱི་དམར་ཤོག་ཚོགས་པའི་སློབ་གྲྭར་བོད་ཀྱི་འཛིན་གྲྭ་ཡོད། དེ་ནི་བོད་ཀྱི་ལས་བྱེད་པའི་འཛིན་གྲྭ་དང་། མི་རིགས་ས་ཁུལ་གྱི་ལས་བྱེད་པའི་འཛིན་གྲྭ་ཞིག་རེད། དེར་ཤིན་ཅང་གི་འཛིན་གྲྭ་ཞིག་དང་བོད་ཀྱི་འཛིན་གྲྭ་ཞིག་ཡོད། ཐོག་མར་ལོ་རབས་80 90འི་ནང་མཚོན་ན། འཛིན་གྲྭའི་ནང་བོད་པའི་ལས་བྱེད་པ་2%དང་། རྒྱ་མིའི་ལས་བྱེད་པ་1%ལས་མེད། རྗེས་ལ་དེ་འདྲ་མ་ཡིན་པར། ད་ཆ་ཕྱིན་ཅི་ལོག་ནས་རྒྱ་མི་ལས་བྱེད་པ་2%དང་བོད་པའི་ལས་བྱེད་པ་1%ལས་ཟིན་གྱི་མེད་པ་འདིའི་ཐོག་ནས། སྒྲིག་གཞིའི་ནང་གི་ལས་བྱེད་པར་ཡང་ཡིད་ཆེས་བྱེད་ཀྱི་མེད། ས་གནས་ཁག་གི་འགོ་ཁྲིད་གཙོ་བོ་དང་དབང་ཆ་ཆེ་ཤོས་ཡོད་མཁན་འདི་ངེས་པར་དུ་རྒྱ་མིའི་ལས་བྱེད་པ་ཞིག་བསྐོ་གཞག་བྱེད་ཀྱི་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་པ་ཆོས་དབྱིངས་སུ་ཕེབས་ན། བོད་ཀྱི་གནད་དོན་ལ་འགྱུར་བ་གང་འགྲོ་སྲིད་མིན་སྐོར་གླེང་སྐབས། ཁོང་གིས་གལ་ཏེ་ཐག་གཅོད་ཡག་པོ་ཞིག་མ་བྱུང་ན། གཅིག་རྗེས་གཉིས་མཐུད་ཀྱི་དཀའ་གནད་ ཐག་གཅོད་མི་ཐུབ་པར་ལུས་རྒྱུ་དང་། བོད་ཀྱི་གནད་དོན་འདི་བཀྲོལ་དཀའ་བའི་མདུན་ནག་ཅིག་ཆགས་སྲིད་པ་རེད། 转世灵童，转世灵童啊，怎么办？是不是啊？他马上就会出现这样的问题。 ཏཱ་ལའི་བླ་མ་མཆོག་གི་སྐུའི་ཡང་སྲིད་ཕེབས་ཕྱོགས་ཐད་གང་འདྲ་བྱེད་དགོས་མིན་གྱི་གནད་དོན་ལམ་སེང་ཐོན་རྒྱུ་རེད། འདི་ནི་བོད་པའི་ཆོས་ཕྱོགས་ཀྱི་རིག་གཞུང་གཏིང་ཟབ་ཡོད་པའི་དམིགས་བསལ་གནས་སྟངས་དང་འབྲེལ་བ་ཆགས་ཡོད་པས། འདི་མདུད་པ་གཅིག་རེད། ད་དུང་དེ་སྔོན་ནས་ཡོད་པའི་མི་རིགས་ཕན་ཚུན་གྱི་འཁོན་འགྲས་ཀྱི་གནད་དོན་སོགས་མདུད་པ་བཀྲོལ་མི་ཐུབ་པ་ཡོད་པས། ཕྱི་ནང་གཉིས་ཀྱི་བོད་མི་རྒྱུན་རིང་ཁ་བྲལ་གྱི་གནས་སྟངས་འོག་བཙན་བྱོལ་ནང་གི་བོད་མི་ཚོ་མི་རབས་ནས་མི་རབས་མེས་པོ་འཚོ་གནས་བྱ་ཡུལ་གྱི་ས་ཆར་ལོག་མི་ཐུབ་པ་དང་། ཡང་བོད་ཀྱི་ས་ཆ་འདི་རྒྱ་ནག་གི་མངའ་ཁོངས་ལ་ཡོད་ན། དུས་གཏན་དུ་མི་རིགས་ཤིག་ཁ་བྲལ་དང་རྩིས་མེད་རྡོག་རོལ་བཏང་བའི་གནས་སྟངས་འོག་ལྷུང་རྒྱུ་ཡིན་པས། འདི་ཡང་མདུད་པ་ཞིག་ཆགས་ཀྱི་རེད། ངས་ཤེས་རྟོགས་བྱུང་བར་ལོ་རབས་80་90་དང་2000་ལོའི་རྗེས་ལ་འབྲེལ་མོལ་ཐེངས་ཁ་ཤས་གནང་ཡོད་རུང་། མཐའ་མ་ཐག་གཅོད་བྱུང་མེད། ཞི་ཡི་སྐབས་ལ་སླེབས་དུས་དེ་བས་བཤད་མི་དགོས་པ་རེད། དེར་བརྟེན་མི་རིགས་ཀྱི་གོ་སྐབས་བཟང་པོ་ཞིག་གཅིག་བྱས་ན་ཤོར་བ་རེད། 所以就说很好的这个民族机会有可能就给失去了。 蔡霞ནི་དེ་སྔོན་རྒྱ་ནག་དམར་ཤོག་གཞུང་གི་དབུས་ཀྱི་དམར་ཤོག་ཚོགས་པའི་སློབ་གྲྭའི་སློབ་དཔོན་དང་། དམར་པོའི་མི་རབས་གཉིས་པ་ཟེར་བར་བརྩི་གི་ཡོད། ཉེ་བའི་ལོ་ཤས་ནང་རྒྱ་ནག་གི་སྒྲིག་གཞིའི་ནང་ཡོད་པའི་མཐོང་དཀའ་བའི་ལྟ་ཚུལ་མི་འདྲ་བ་སྟོན་མཁན་ཞིག་ཆགས་ཀྱི་ཡོད་ལ། ཞི་བའི་ངང་རྒྱ་ནག་གི་ཆབ་སྲིད་འཕོ་འགྱུར་བྱེད་ཕྱོགས་ཐད་ལོ་མང་རིང་བསམ་བློ་གཏོང་མཁན་ཞིག་ཀྱང་ཆགས་ཀྱི་ཡོད། གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན།